ཨ་མི་རི་ཀའི་སྲིད་འཛིན་བྷའི་ཏེན་གྱིས་རེས་གཟའ་སྤེན་པའི་ཉིན་ལ་རྒྱ་ནག་དམར་ཤོག་ཚོགས་པའི་གཙོ་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་གྲོས་མོལ་བྱས་པ་དང་། ཡང་དེ་དང་དུས་མཚུངས་སུ་ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་གྱིས་གཞུང་འཛིན་གསར་པའི་བློན་ཆེན་མིང་འདོན་གྱིས་འབྱུང་འགྱུར་ཕྱི་འབྲེལ་གྱི་སྲིད་ཇུས་གཏན་འབེབས་བྱ་རྒྱུ་ལ་གྲ་སྒྲིག་བྱེད་བཞིན་པ་རེད། དབྱེ་ཞིབ་པ་མང་པོ་ཡིས་ཚོད་དཔག་བྱས་པ་ལྟར་ན། ཨ་མི་རི་ཀ་དང་རྒྱ་ནག་རྒྱལ་ཁབ་གཉིས་བར་འགྲོ་བ་མིའི་ཐོབ་ཐང་དང་ཚོང་དོན། ཐའེ་ཝན་སོགས་ཀྱི་གནད་དོན་དང་འབྲེལ་ནས་མ་གཞི་ནས་འབྲེལ་ལམ་ཛ་དྲག་ཆགས་ཡོད་པ་དེ་བཞིན། འབྱུང་འགྱུར་ཌོ་ནལ་ཁྲམ་གྱི་གཞུང་འཛིན་གསར་པའི་འོག་ཏུ་སྔར་ལས་ལྷག་པ་ངེས་གཏན་མེད་པ་དང་རྙོག་འཛིང་ཆེ་རུ་འགྲོ་སྲིད་པ་རེད་འདུག་དེ་བས་དེ་རིང་གི་ང་ཚོའི་གཞི་འབྲེལ་ལས་རིམ་ནང་དུ་འདི་ག་གསར་འགོད་པ་ཚེ་བརྟན་དབང་ཕྱུག་ལགས་དང་ལྷན་དུ། བྷའི་ཞིའི་མཇལ་འཛོམས་དང་མ་འོངས་པར་ངེས་གཏན་མེད་པའི་ཨ་རྒྱ་གཉིས་ཀྱི་འབྲེལ་ལམ་སོགས་ཀྱི་སྐོར་ནས་བགྲོ་གླེང་ཁག་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་གཟའ་མཇུག་ཏུ་ཕེ་རུ་ནང་ལ་ད་ཨ་མི་རི་ཀའི་སྲིད་འཛིན་བྷའི་ཏེན་དང་རྒྱ་ནག་དམར་ཤོག་ཚོགས་པའི་གཙོ་འཛིན་ཞི་ཅིན་ཕིང་གཉིས་ཐུག་འཕྲད་གྲོས་མོལ་བྱས་ཡོད་རེད། ད་བྷའི་ཏེན་ད་ཟླ་བ་གཅིག་ཙམ་གྱི་ནང་ལོགས་ལ་ད་ཁོ་རང་ལས་ཀ་སྲིད་འཛིན་གྱི་ལས་ཡུན་དེ་རྫོགས་འགྲོ་གི་རེད། ད་ཁོང་གཉིས་ཀྱི་ད་ལན་གྱི་ཐུག་འཕྲད་གྲོས་མོལ་དེ་ལ་ཅིག་དོན་སྙིང་འདྲ་པོ་ཅིག་ག་རེ་ཡོད་རེད། རེད། ད་ཅིག་གི་ང་ཚོ་སུ་འདི་དེ་སླེབས་ནས་ཨ་མི་རི་ཀའི་ནང་ལོ་མང་པོ་ཕྱིན་ཙང་། ཅིག་གི་ཨ་མི་རི་ཀའི་སྲིད་འཛིན་དང་ཡིན་ན་རྒྱ་ནག་གི་སྲིད་འཛིན་གྱི་ཆེས་མཐོའི་ལྷན་འཛོམས་འདིའི་རིགས་བྱས་པ་ཐེངས་མ་མང་པོ་ཞེ་པོ་ཅིག་མཐོང་མྱོང་ཡོད་རེད། ད་ཡིན་ན་ད་རིང་འདི་ངས་དམིགས་བསལ་ཞེ་པོ་ཅིག་འདུག་བསམ་གྱི་འདུག་ཁོ་ཁྱད་ཆོས་རེད་ཟེར་ནས་མི་སྲིད་འདི་ཁོ་དམིགས་བསལ་གྱི་གནས་སྟངས་རེད། དེ་གཙོ་བོར་བྱས་གཉིས། གཅིག་དེ་ག་རེ་ཟེར་ན། ད་སྲིད་འཛིན་བྷའི་ཏེན་ཕ་གིར་ཡ་སྲིད་འཛིན་ཨ་ནི་ད་ནི་ག་རེ་ཞི་ཅིན་ཕིང་དང་ཐུག་ག་གནང་བ་ཡིན་ན་ལས། སྲིད་འཛིན་བྷའི་ཏེན་ད་ཟླ་བ་གཅིག་ནས་ཡིན་ན་གང་ལྟར་ཅིག་གི་འགྱུར་ལྡོག་ཕྱིན་བྱས་ཡིན་ན། སྲིད་འཛིན་ཁྲོམ་གྱིས་ཡིན་ན་ད་ཨ་མི་རི་ཀའི་གཞུང་གསར་པ་བཙུགས་གནང་གི་རེད། སྤྱིར་བཏང་གི་སྲིད་འཛིན་གཅིག་ནས་གཅིག་གི་ལས་ཐོག་ལ་ཡ་འགྱུར་ལྡོག་ཕྱིན་པ་ཟེར་འདི་ད་རྒྱུན་ལྡན་ཅིག་རེད། དེ་ལ་ཡིན་ན་ལས་ད་སྲིད་འཛིན་དེ་གཉིས་བར་དུ་ལ་ཡ་ཅིག་གི་བསམ་བློའི་གཏོང་ཕྱོགས་དང་ཕྱག་ལས་གནང་སྟངས་དང་དེ་ཚོ་ཞེ་པོ་ཅིག་གི་ཧ་སོང་ཆེན་པོ་སོང་ཙང་། ད་གང་ལྟར་སྲིད་འཛིན་བྷའི་ཏེན་ཕ་གིར་ད་རིང་ཞི་ཅིན་ཕིང་མཉམ་དུ་བསྡད་བྱས་བཀའ་མོལ་གནང་ག་བྱས་པ་ཡིན་ནའི་ལས། སྤྱིར་བཏང་མི་མང་ཆེ་ཅིག་གིས་ད་སྲིད་འཛིན་བྷའི་ཏེན་གྱི་གང་ལྟར་ཁོ་རང་ནུས་པ་དེ་བྱེད་སྟངས་ད་རྫོགས་ཚར་བ་སོང་ཙང་། ག་ཚོད་རེད། ལེའུ་རུ་མ་སོང་ནས་མཇུག་སྒྲིལ་ཚར་བ་སོང་ཙང་། ཁོ་རང་ག་རེ་གསུངས་མེད་ལ་དོ་སྣང་ཟེར་མཁན་བྱེད་མཁན་ཟེར་མཁན་མི་འདུག་ཨ། གཅིག་བྱས། གཉིས་པ་དེ་ཡིན་ན་ད་ད་རིང་ཕལ་ཆེར་གྱི་ཨ་ནི་སྲིད་འཛིན་ཁོ་གཉིས་གཉིས་ཀྱི་ད་ཐུག་འཕྲད་འདི་ད་ཕལ་ཆེར་མཐའ་མ་ཆགས་བསྡད་ཡོད་རེད། ཆགས་པ་མ་ཟད་ཡིན་ན་སྲིད་འཛིན་བྷའི་ཏེན་ད་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་ཡ་སྲིད་འཛིན་ཁ་ཏར་གྱིས་རྒྱ་ནག་དང་ཨ་མི་རི་ཀའི་སྲིད་འཛིན་བར་དུ་ལ་ཡ་དངོས་སུ་ཕྱི་འབྲེལ་འབྲེལ་བ་བཙུགས་བྱས་ད་ལོ་50་འགྲོ་གི་རེད། དེའི་ནང་ལོགས་ལ་ཡ་ཨ་ནི་ཕ་གིའི་ཨ་མི་རི་ཀའི་སྲིད་འཛིན་བསྐོ་གཞག་བྱས་པའི་རྗེས་ལ་ཡ་རྒྱ་ནག་ལ་དངོས་སུ་གཞུང་འབྲེལ་གྱི་ཨ་ནི་འཚམས་འདྲི་མ་གནང་མཁན་གྱི་སྲིད་འཛིན་དང་པོ་ཆགས་བསྡད་ཡོད་རེད། འདི་ནས་ག་རེ་མཐོང་ཐུབ་འདུག་ཟེར་ན། ད་ད་རེས་ཁ་སང་ཨ་མི་རི་ཀ་དང་རྒྱ་ནག་གི་ཨ་ནི་ཕྱི་འབྲེལ་གྱི་འབྲེལ་བ་དེ་ད་གང་ལྟར་ཅིག་ད་གི་ཙི་གི་ཛ་དྲག་དང་སྡུག་ཅག་དང་འདི་འདྲ་སླེབས་ཡོད་པའི་མཐོང་གི་ཡོད་རེད་བ། འདི་ག་འདི་ངས་དེང་ཞུས་པ་ནང་བཞིན་རེད། ད་མི་གང་ག་ལོག་གིས་སྲིད་འཛིན་བྷའི་ཏེན་གྱིས་ག་རེ་གསུང་གི་ཡོད་མེད་དང་དེ་ཚོ་ལ་ད་དོ་སྣང་བྱེད་མཁན་མི་འདུག་དེ་ཡིན་ན་ལས་ད་རིང་ཞི་ཅིན་ཕིང་གིས་ད་ད་རིང་དེ་སྲིད་འཛིན་ཁྲོམ་གསར་ཕེབས་ཀྱི་ཡོད་སོང་ཙང་། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཡིན་འཛམ་བུ་གླིང་ནང་གི་འབྲེལ་བ་གལ་ཆེ་ཤོས་དེ་རེད། དེ་འདྲ་སོང་ཙང་ད་སྲིད་འཛིན་ཁྲོམ་ག་རེ་གནང་གི་ཡོད་མེད་དེ་ཚོ་གསལ་པོ་ཡོད་མ་རེད་ལས། རྒྱ་ནག་ངོས་ནས་ད་དེ་ལ་ཡ་གཅིག་ལན་འདེབས་སོགས་རེད། ག་འདྲ་བྱེད་མདོག་ཁ་པོ་རེད་བསམ་ཙང་གི་ད་ད་རིང་དེ་གཅིག་མངོན་དཔག་སོགས་བྱས་ལྟ་ས་རེ་གཅིག་གི་རྟགས་མཚན་རེ་ལྟ་ས་ཡོད་ན་མེད་དེ། ཨ་ནི་ཞི་ཅིན་ཕིང་སོང་ཙང་ཞི་ཅིན་ཕིང་ག་རེ་བཤད་ཡོད་མེད་དེ་ག་གཙོ་བོ་བཤད་ཤག་བལྟས་ཤག་འདི་ནང་ལ་ཡ་ཞི་ཅིན་ཕིང་གིས་ཁོ་རང་གིས་ད་ག་ཚོད་རེད། མཇལ་འཛོམས་མ་གནང་གོང་ལ་ཡ་གསར་འགོད་པ་ཚང་མ་ཡོད་སའི་མདུན་ལ་ཡ་གཉིས་ཆར་ལོག་གི་ཐུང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 ་གསུང་གི་འདུག་ག་དེ་གསུངས་པའི་སྐབས་དེ་ཞི་ཅིན་ཕིང་གིས་གཙོ་བོར་ཅིག་ད་རྒྱ་ནག་ངོས་ནས་འགྱུར་ལྡོག་གཏང་གི་མེད་ཟེར་ཅིག་གི་ག་ཚོད་རེད། དོན་ཚན་བཞི་ནང་ལྔ་ཡིན་ན་ཞིག་འཇོག་འདུག་ད་ཁོ་རང་ད་གས་གསལ་པོ་གས་གསར་པ་གས་མ་རེད། དེ་ལས་ཡིན་ན་ལས་རྒྱུན་དུ་རྟག་པར་བཤད་བསྡད་ཡག་གི་འདི་ཚིག་གཅིག་གཉིས་ཅིག་བཤད་མི་འདུག་བྱས་བྱས་ད་ཁྱོན་བསྡོམས་ནས་གསར་འགོད་པ་དང་འདོགས་པ་ལ་ཡ་སྲིད་དོན་ཉམས་ཞིབ་མང་ཆེ་ཅིག་གིས་ཟེར་བྱས་ན། ཞི་ཅིན་ཕིང་གིས་ད་ཁོ་རང་གི་མདུན་ལ་བསྡད་པའི་ཁ་གཏད་དེ་བསྡད་པའི་སྲིད་འཛིན་བྷའི་ཏིན་ལ་ཡ་གསུང་གི་ཡོད་ནའི་མེད་ནའི། ད་གསུང་ས་གཙོ་བོ་དེ་ཡིན་ན། བཤད་ས་གཙོ་བོ་དེ་ཡུལ་དེ་ཡིན་ན་སྲིད་འཛིན་ཁྲོམ་བྱས་བྱས། ཁྲོམ་ངོས་ཕྱོགས་ལ་ཡ་ཡིན་ན་ག་འདྲ་ད་རྒྱ་ནག་ངོས་ནས་ཡིན་ན་ཨ་མི་རི་ཀ་དང་མཉམ་ལས་ཟེར་ནའི་མི་འདུག་འབྲེལ་བ་དེ་ཨ་ནི་ག་འདྲ་ག་ལེ་ག་ལེ་མར་ཞི་འཇམ་བཏང་ཡག་གི་འདོད་པ་ཡོད་པ་དང་དེ་འདྲས་ཡོད་པ་ཅིག་ཡིན་ན་ངོས་འཛིན་གསལ་ཕལ་ཆེར་རྟགས་མཚན་གསལ་པོ་འདུག་ཅེས་བྱས་མང་ཆེ་གི་ལྟ་ཚུལ་དེ་འདྲ་བཤད་བཞག་ལགས་སེ། ད་དུས་ཡུན་ཟླ་བ་2་ཙམ་གྱི་རྗེས་ལ་ད་ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་གྱིས་ད་ཁོ་རང་སྲིད་འཛིན་གྱི་འགན་བཞེས་ཀྱི་ཡོད་རེད། ཨ་ནི་དེ་འགན་བཞེས་ཚར་བའི་རྗེས་ལ་ད་ཁོང་གིས་རྒྱ་ནག་ཐོག་ལ་འཛིན་པའི་སྲིད་བྱུས་ཐད་ལ་ཅིག་སྤྱི་ཡོངས་ཀྱི་ཆ་ནས་མི་ཚོས་ཚོད་དཔག་ག་འདྲ་བྱེད་ཀྱི་འདུག་རེད། ད་དེའི་སྐོར་ལ་ཡ་ཡིན་ན་དེ་རིང་ཁ་སང་གསར་འགྱུར་བརྒྱུད་ལམ་ལ་ཡང་གནས་ཚུལ་དོ་སྣང་བྱེད་མཁན་མང་པོ་ཞེ་པོ་འདུག་ལ། གནས་ཚུལ་མང་པོ་ཞེ་པོ་སྤེལ་ཤག་ཁ་སང་བདུན་ཕྲག་དེ་ང་ཚོའི་ཞིབ་འབྲི་གི་དེའི་ནང་ལོགས་ལ་ཡ། གལ་སྲིད་ད་གལ་སྲིད་མ་རེད། ད་སྲིད་འཛིན་ཌོ་ནལ་ཁྲམ་སྲིད་འཛིན་གནང་པའི་རྗེས་ལ་ཡ་ཡིན་ན་ཨ་མི་རི་ཀ་དང་ཨ་ནི་རྒྱ་ནག་བར་དུ་ལ་གི་ཚོང་འབྲེལ་འབྲེལ་བའི་ནང་ལོགས་ལ་ཡ་བྱུང་སྲིད་པའི་གནས་ཚུལ་ཁ་ཤས་ཅིག་གི་མིའི་ལྟ་ཚུལ་ཁ་ཤས་ཤིག་ང་ཚོས་ངོ་སྤྲོད་ཞུས་པ་རེད། ད་ད་རིང་འདི་ནང་ལ་ཡ་གཙོ་བོ་དེ་ཡིན་ན་དཔལ་འབྱོར་དང་ཚོང་འབྲེལ་དེ་ཚོ་ཕར་ཟུར་ལ་བཞག་ ད་ཆབ་སྲིད་རང་གི་ཕྱི་འབྲེལ་འབྲེལ་བའི་ཐོག་ནས་ཡིན་ནའི་རེད། ད་དམག་དོན་འབྲེལ་བ་དང་དེ་ཚོའི་ཐོག་ལ་ག་འདྲ་ཡོང་གི་ཡོད་མེད་ཐོག་ལ་ཡང་ད་ད་ལྟ་གང་ག་ལོག་ད་ཚོད་དཔག་རེད་མི་སུ་གང་ཅིག་གིས་ཤེས་ཀྱི་ཡོད་མ་རེད། ད་ཡིན་ན་ལས་རྟགས་མཚན་རེ་ཁ་ཤས་ཅིག་གཙོ་བོ་ཅིག་ད་མང་ཆེ་ག་རེ་བཤད་འདུག་ཟེར་ན། སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཡིན་ན་ཨ་མི་རི་ཀའི་ཕྱི་སྲིད་ཀྱི་དྲུང་ཆེ་ལ་ཡ་ཨ་ནི་མར་ཁོ་རུ་པིའོ་དེ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མར་ཁོ་རུ་པིའོ་ཨ་ནི་མིང་འདོན་གནང་ཡོད་རེད། ཁོ་རང་ཏན་ཏན་ཡིན་ན་གྲོས་ཚོགས་གོང་མས་མོས་མཐུན་བྱས་བྱས་ཡིན་ན་ཐམ་ཕལ་ཆེར་སྤྱིར་བཏང་རེ་བྱས་པ་ཡིན་ན་ད་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཆགས་རྒྱུ་ཡིན་པ་གཏན་འཁེལ་བའི་བཟོ་འདྲ་ཅིག་རེད། ཁོ་རང་གིས་ད་འདས་པའི་ལོ་རྒྱུས་བལྟས་པ་ཡིན་ན། རྒྱུན་དུ་ཁོ་ནས་ད་རྒྱ་ནག་ལ་ཡ་ཞེ་དྲག་གི་སྐྱོན་བརྗོད་ཤུགས་ཆེན་པོ་གནང་མཁན་དང་། ལྷག་པར་དུ་ད་ཤིན་ཅང་དང་བོད་ཀྱི་གནད་དོན་ཐོག་ལ་ཡ་ཡིན་ན་ཞེ་དྲག་མངོན་གསལ་དོད་པོས་ཡིན་ན་ཁོ་རང་གི་བསམ་ཚུལ་ཤུགས་ཆེན་པོ་གསུང་མཁན་རེད། དེ་འདྲ་ཡིན་པའི་རྐྱེན་གྱིས་ཡིན་ན་རྒྱ་ནག་གཞུང་གིས་ཨ་ནི་མར་ཁོ་རུ་པིའོ་ཡིན་ན་རྒྱ་ནག་ལ་ཡ་ཡོང་ཆོག་མི་ཡོང་ཟེར་བྱས་ཁོ་རང་ལ་ཡ་ག་ཚོད་རེད་ད་ཉེས་ཆད་སུ་དུ་སྤྲད་བྱས་བཞག་བཞག་ཡོད་རེད། བྱས་ཙང་ད་དེ་ཚོ་རྗེས་མ་ག་འདྲ་སེ་ཐག་གཅོད་བྱེད་ཀྱི་ན་ག་རེ་ཟེར་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྱས་ན་ད་རྒྱ་ནག་ལ་ཕེབས་དགོས་ཀྱི་ཡོད་རེད་པ། རྒྱ་ནག་གིས་ད་ལྟ་ཡིན་ན་ཁོ་རང་ཡོང་ཆོག་མ་ཡོང་ཟེར་བྱས་བཤད་ཀྱི་ཡོད་རེད། ད་མར་ཁོ་རུ་པིའོ་གིས་ག་ཚོད་རེད། རྒྱ་ནག་དང་བོད་སྐོར་ལ་ཡང་ད་གི་ཚེ་གསུངས་པ་དེ་ཡིན་ན་ངས་དྲན་ཡག་བྱས་པ་ཡིན་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཅིག་བསྐོ་བཞག་གནང་པའི་ད་ལྟ་བར་དུ་བསྐོ་བཞག་གནང་པའི་ནང་ཕྱི་སྲིད་དྲུང་ཆེ་ནང་ལོགས་ལ་ཡང་ཁོ་རང་ཕྱི་སྲིད་དྲུང་ཆེ་མ་གནང་གོང་ལ་ཡང་བོད་ཀྱི་གནད་དོན་སྐོར་ལ་ཡང་ཡིན་ན་ཐད་ཀར་རང་ཐེ་ཇུས་རང་གནང་བྱས་སྲིད་ཇུས་དང་གྲོས་ཆོད་བཞག་ཡག་ཐོག་ལ་ཡང་ལས་ཀ་ད་གི་ཚེ་མང་པོ་གནང་མྱོང་པ་ཞིག་ཕལ་ཆེར་ཡིན་ན་མེད་པ་ནང་བཞིན་རེད། ད་ཡིན་ན་ལས་ཨ་མི་རི་ཀའི་ཅིག་གི་ཕྱི་འབྲེལ་སྲིད་ཇུས་དེ་མཐའ་མ་དེ་ཡིན་ན་ཕྱི་སྲིད་དྲུང་ཆེ་གཏན་འཁེལ་དགོས་མ་རེད། སྲིད་འཛིན་གཏན་འཁེལ་དགོས་རེད། སྲིད་འཛིན་ཁྲོམ་གྱིས་ག་འདྲ་གནང་གི་ཡོད་མེད་དེ་ཡིན་ན་ད་མི་མང་པོ་ལོ་གཅིག་གིས་ག་ཚོད་རེད་ད་ཅིག་གི་ཚོད་དཔག་བྱེད་ཡག་སུ་མི་འདུག་དེའི་སྐོར་ལ་ཡང་དཔེར་ན་ཆ་བཞག་ན་ཉེ་དུས་རང་དེ་Wall Street Journal གསར་ཤོག་འདིའི་ཐོག་ལ་ཡིན་ན་གནས་ཚུལ་རིང་པོ་ཞིག་བཏོན་ཤག་དེ་ཡིན་ན་པེ་ཅིན་ནས་བཏང་འབྱོར་ཤག་ཁོང་ཚོས་ཟེར་ཡག་བྱས་པ་ཡིན་ན། ད་སྲིད་འཛིན་ཁྲོམ་གྱིས་ད་རིང་ཡིན་ན་མར་ཁོ་རུ་པིའོ་ཕྱི་སྲིད་དྲུང་ཆེ་ལ་བསྐོ་བཞག་གནང་མ་ཟད་ཡང་ཨ་མི་རི་ཀའི་སྲིད་འཛིན་ལ་ཡང་ད་རྒྱལ་དོན་གྱི་སློབ་སྟོན་གནང་མཁན་མའིག་ཝོལ་ཚ་ནི་དེ་གྲོས་ཚོགས་འོག་མའི་ཡིན་ན་འཐུས་མི་ཅིག་རེད། ཁོ་རང་རྒྱུན་དུ་ནས་ཡང་ཅིག་རྒྱ་ནག་ལ་སྐྱོན་བརྗོད་ཞེ་དྲག་བྱེད་མཁན་དེ་རེད། བྱས་ཙང་དེ་ཚོ་བཀོད་བྱས་ད་ཏོག་ཙམ་ཧོབ་ཏེ་ཁ་བལྟས་པ་ཡིན་ན་རྒྱ་ནག་ལ་ཡང་ཞེ་པོ་ཅིག་མཁྲེགས་པོ་བྱེད་ཡག་གི་རྣམ་པ་ཡོད་པ་ཡིན་ནའི། པེ་ཅིན་ལ་ཡོད་པའི་ད་རྒྱ་ནག་གཞུང་གི་ད་མཐོ་རིམ་འགོ་ཁྲིད་དང་དེ་ཚོའི་གནས་ཚུལ་ཤེས་མཁན་ཁ་ཤས་ཟེར་བྱས་ན་ཁོ་ཚོ་ཏོག་ཙམ་ཅིག་མར་ལྷོད་ལ་བབས་ཤག་ད་ལྷོད་ལ་བབས་ཡག་དེ་ག་རེ་ཟེར་ན། དེའི་སྔོན་གྱི་ད་སྲིད་འཛིན་ཁྲོམ་སྐབས་ཀྱི་ཡིན་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེའོ་དང་དེ་སྐབས་ཀྱི་ཁོ་རང་གི་རྒྱལ་དོན་གྱི་སློབ་སྟོན་པ་གནང་མཁན་ཡིན་ན་རོ་བར་ཨོ་བྷ་རན་ཟེར་མཁན་ཅིག་རེད། ཁོ་གཉིས་གཉིས་ད་རེས་འདི་ན་སླེབས་ཀྱི་བསམ་སེམས་ཁྲལ་ཞེ་པོ་བྱུང་ཡོད་པ་འདྲ། ད་ཁོ་གཉིས་གཉིས་ཡིན་ན་རྒྱ་ནག་སྒང་དེ་བས་སྐྱོན་བརྗོད་བྱེད་མ་ཟད་ཡིན་ན་ད་ཁོ་གཉིས་ཀྱི་བསམ་ཚུལ་གཙོ་བོ་དེ་དེ་རེད། ད་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བའི་གནད་དོན་སྐོར་ལ་ཡ་ཡིན་ན་གལ་ཆེ་ཤོས་དེ་ཡིན་ན་རྒྱ་ནག་དེ་ཡིན་ན་གང་ལྟར་ད་གུང་ཁྲན་ཏང་དེ་ཡིན་ན་དགྲ་ཡིན་མ་ཟད་རྒྱ་ནག་མི་དམངས་མ་རེད། བྱས་ཙང་རྒྱ་ནག་འཛིན་པའི་སྲིད་བྱུས་དེ་ཡིན་ན་ག་དུས་ཡིན་ན་གུང་ཁྲན་ཏང་དང་མི་དམངས་དེ་དབྱེ་བ་ཕྱེ་དགོས་འདུག་ཟེར་གྱི་རེད། ད་བྱས་ཙང་ཁོ་གཉིས་ད་རེས་འདི་ན་མ་དགོས་པ་དེ། ཡིན་ན་རྒྱ་ནག་ངོས་ནས་བཤད་ན་ཏོག་ཙམ་ཅིག་ལས་ལྷོད་རུ་བབས་བཞག་འདུག་ད་ཡིན་ན་ལས་དངོས་གནས་མཐའ་མ་དེ་ག་འདྲས་འབྱུང་གི་ཡོད་མེད་དེ་ག་དེ་མང་ཆེ་ལྟ་ཡ་ར་འདི་གསར་འགྱུར་བརྒྱུད་ལམ་དེ་ཚོ་མང་ཆེར་བལྟས་པ་ཡིན་ན་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ད་སྲིད་འཛིན་ཁྲོམ་གྱི་ཕྱག་ལས་ཀྱི་གནང་སྟངས་དང་དགོངས་པའི་བཞེས་ཕྱོགས་དང་འདི་ཚོ་གང་ཅིར་བལྟས་པ་ཡིན་ན་གང་ལྟར་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་གང་ལྟར་ཏིག་ད་བརྡབ་གསིག་ཆེན་པོ་བཟོ་གི་རེད། འདི་འདྲས་ཅིག་ཕལ་ཆེར་ཡོང་མདོག་ཁ་པོ་རེད་ཟེར་བྱས་ཟེར་གྱི་འདུག་ལགས་སེ། ད་ཉེ་ཆར་ཌོ་ནལ་ཁྲོམ་ཕུ་ལས་དུས་དང་པོའི་སྐབས་སུ་ད་རྒྱ་ནག་གི་སྲིད་བྱུས་འཛིན་ཕྱོགས་ཐད་ལ་ད་ལམ་སྟོན་ཟེར་ན་རེད། ད་དགོངས་འཆར་གནང་མཁན་གཙོ་བོ་དེ་ཡུས་མའོ་ཁྲུན་གྱིས་པུའུ་མིང་པ་ཟེར་ནས་དེ་འདྲ་པོ་ཌི་ཁ་སི་གི་བཅར་འདྲི་དང་ལེན་ཞིག་གི་སྐབས་ལ་ཨ་རྒྱ་གཉིས་ཀྱི་འབྲེལ་ལམ་སྐོར་ལ་བཀའ་མོལ་མང་པོ་ཞིག་གསུངས་འདུག་ཁོ་རང་གིས་ཅིག་མ་འོངས་པ་ཨ་རྒྱ་གི་འབྲེལ་ལམ་སྐོར་ལ་ལྟ་ཚུལ་ག་རེ་འདྲ་ཅིག་འདུག་རེད། ད་སྤྱིར་བཏང་ཡིན་ན་མང་ཆེ་ངས་དེ་རིང་ཞུས་པ་ནང་བཞིན་མི་མང་ཆེ་ཚོད་དཔག་བྱས་རེད། ད་ཡིན་ན་ལས་མི་གནད་འགག་ཡོད་མི་དེ་གས་ཅིག་སྐད་བཤད་དུས་ཙམ་པ་དེ་བས་དོ་སྣང་བྱས་རེད་དང་། འདི་ཡུས་མའོ་ཁྲུན་ཟེར་དེ་འདི་ང་ཚོ་འདིའི་པར་འདི་ནང་ལ་ཡོད་པའི་དཀྱིལ་དེ་བཞེངས་བཞུགས་ཡོད་དེ་རེད། ཁོ་རང་ཡིན་ན་རྒྱ་མི་རྒྱ་ནག་ལ་ཡ་འཚར་ལོངས་བྱུང་། རྒྱ་ནག་སློབ་གྲྭ་ཆེན་མོ་ཕྱིན། དེ་ནས་ཨ་མི་རི་ཀ་ཡོང་། ཨ་མི་རི་ཀ་སློབ་གྲྭ་ཕྱིན། ཨ་མི་རི་ཀའི་མཚོ་དམག་གི་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་པོ་བྱས་འདུག་པ། ང་ཚོ་བོད་དོན་ཐོག་ལ་ཞེ་དྲག་དོ་སྣང་བྱེད་མཁན་གྱི་མི་ཅིག་རེད། བྱས་བྱས་ཡིན་ན་སྲིད་འཛིན་ཁྲོམ་ཐེངས་མ་དང་པོ་གནང་པའི་སྐབས་དེ་སྲིད་འཛིན་གནང་པའི་སྐབས་དེ་ཡིན་ན་ཁོ་རང་ཕ་གིའི་ཕྱི་སྲིད་དྲུང་ཆེ་ཕོམ་པེའོ་གིས་སློབ་སྟོན་གནང་མཁན་གཙོ་བོ་བྱས་བྱས་ཡིན་ན་ཕྱི་སྲིད་ལྷན་ཁང་ནང་ལོགས་ལ་ཡ་ད་སྐབས་དེའི་སྲིད་འཛིན་ཁྲོམ་གྱི་ལས་དུས་དང་པོའི་རྒྱ་ནག་ལ་འཛིན་པའི་སྲིད་བྱུས་ཀྱི་ད་ག་འདྲ་རྒྱབ་ལོགས་ལ་ཡ་ཅིག་སློབ་སྟོན་བྱས་བྱས་ལམ་སྟོན་བྱེད་མཁན་ཟེར་ནས་མི་འདུག་ཁོ་ཕ་གིར་ཡ་ཅིག་བཟོ་མཁན་འབྱོར་བ་དེ་གཙོ་བོ་ཅིག་ཡིན་ན་ཁོ་རང་རེད་ཅེས་བཤད་ཀྱི་ཡོད་རེད། བྱས་ཙང་ཀ་ཉེ་དུས་ཡང་དེ་དེའི་པོ་ཌི་ཁ་སི་དེ་ཡོན་ལིས་ཉེ་ཐོན་པ་ནིའུ་ཡོག་ཊའིམ་སི་གི་གསར་འགོད་པ་ཅིག་རེད། ཁོ་རང་གི་དེའི་ནང་ལོགས་ལ་ཡ་ཉི་མ་གཉིས་ཙམ་གོང་ལ་ཡ་ཁོ་རང་ལ་ཡ་བཀའ་འདྲི་རྒྱུན་རིང་པོ་ཞུས་སོང་། ད་ཁོ་རང་ཡིན་ན་སྲིད་འཛིན་ཁྲོམ་དང་དུ་ཞེ་དྲག་རྒྱུས་ཡོད་རེད། ལྷག་པར་དུ་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ལོགས་ཀྱི་ཕྱི་འབྲེལ་སྲིད་བྱུས་དང་འབྲེལ་བ་ཞེ་དྲག་ཡོད་རེད། བྱས་ཙང་ཀ་འདི་དེ་ཡུས་མའོ་ཁྲུན་གྱིས་ཁོ་རང་གིས་ཟེར་ཡག་བྱས་པ་ཡིན་ན། སྲིད་འཛིན་ཁྲོམ་གྱིས་ཕལ་ཆེར་ཚོད་དཔག་བྱས་པ་ཡིན་ན་ད་གཅིག་གིས་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡིན་ན་སྤྱིར་བཏང་ཡིན་ན་གཅིག་གིས་མི་ལ་བསྟོད་བསྔགས་བཏང་མཁན་དང་དེ་ལ་དགའ་པོ་ཡིན་པ་སོང་ཙང་། ཞི་ཅིན་ཕིང་དང་ང་གཉིས་གཉིས་གྲོགས་པོ་ཉེ་པོ་དགའ་པོ་ཡིན། ཁོ་རང་ཞེ་དྲག་གི་མི་འཇོན་པོ་ཅིག་རེད་ཟེར་བྱས་དེ་འདྲས་གསུངས་དེ་ད་ཚིག་དེ་འདྲས་མུ་མཐུད་བཤད་མདོག་ཁ་པོ་རེད། ཡིན་ན་ལས་ དེང་གི་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་གྱིས་ད་དོ་བ་ལ་ཡ་ཅིག་རྒྱ་ནག་དང་དེ་ཕར་ཚུར་འབྲེལ་བའི་སྐོར་ལ་ཡ་ཡིན་ན་རྒྱ་ནག་གུང་ཁྲན་ཏང་ལ་ཕལ་ཆེར་རྩ་བའི་ཐོག་ནས་ཡིན་ན་ཡིད་ཆེས་བྱེད་མདོག་ཁ་པོ་མ་རེད། ག་རེ་ཡིན་ཟེར་ན་ཨ་ནི་དེ་སྔོན་ཁོ་རང་སྲིད་འཛིན་གནང་པའི་སྐབས་དེ་ནད་ཡམས་ཀྱི་སྐབས་དེ་ཡིན་ན་ད་རྒྱ་ནག་ལ་ཡ་མཐོང་ཚུལ་ཡིན་ན་ཤུགས་ཆེན་པོ་ཞེ་པོ་བྱུང་བ་རེད། དེ་ཡིན་ན་ཤུགས་རྐྱེན་ཆེན་པོ་བྱས་བྱས་ད་ཁོ་རང་གི་མདོར་ནས་བཤད་པ་ཡིན་ན། ཨ་ནི་ད་ལྟ་སྲིད་འཛིན་བའི་ཌེན་གྱིས་འཛིན་པའི་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་ཡིན་ན་སྲིད་འཛིན་ཁྲོམ་གྱི་ལས་དུས་དང་པོའི་སྐབས་ལ་ཡང་ཁོ་རང་ཚོས་བཟོས་བཞག་འཇོག་དེ་གཞི་བཞག་འཇོག་གི་སྲིད་བྱུས་ཅིག་རེད། སྲིད་བྱུས་དེ་ཡིན་ན་ད་སྲིད་འཛིན་ཁྲོམ་གྱི་སྐབས་ལ་ཕལ་ཆེར་མུ་མཐུད་བྱས་ཡིན་ན་ཨ་ནི་ལས་དོན་འདི་སྒང་ལ་ཡང་སྤྱིར་བཏང་བྱས་ན་འགྲོ་མདོག་ཁ་པོ་རེད། དེ་མ་གཏོགས་ཡིན་ན་འགྱུར་ལྡོག་ཆེན་པོ་འགྲོ་མདོག་ཁ་པོ་མ་རེད་ཅེས་ཁོ་རང་གསུངས་འདུག་དེ་ག་འདི་ཁོ་རང་གིས་གཅིག་གསུངས་སོང་། ཨ་ནི་ཨ་མི་རི་ཀའི་སྲིད་འཛིན་ག་འདྲ་སླེབས་ཡོད་ནའི་མེད་ནའི་རྟག་པར་ལོ་ཨ་མི་རི་ཀའི་སྲིད་འཛིན་གྱིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་དོ་སྣང་བྱས་བསྡད་འདུག་ཡིན་ནའི་ཁོ་རང་གིས་ལྟ་ཚུལ་བྱས་པ་ཡིན་ན། ད་གཙོ་བོ་ལྟ་ས་དེ་ཡིན་ན་ཞི་ཅིན་ཕིང་བྱེད་སྟངས་དེ་རེད། ཨ་ནི་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་ཨ་མི་རི་ཀའི་སྲིད་བྱུས་དེ་ཡིན་ན་ཞི་ཅིན་ཕིང་བྱེད་སྟངས་ལ་གཞི་བཞག་བྱས་ཡིན་ན་ཨ་ནི་གཏན་འཁེལ་དགོས་རེད་ཅེས་ཁོ་རང་གིས་འདི་གསུངས་སོང་། ལགས་སོ། ཐུགས་རྗེ་གནང་། ཚེ་བརྟན་དབང་ཕྱུག་ལགས། མཚམས་འདི་ནས་དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་གཟིགས་འབུལ་ཞུས་ཚར་བ་ཡིན། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་གནང་།